རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་8པའི་ཚེས་25དང་ཕྱི་ལོ་2020ལོ་གི་ཕྱི་ཟླ་10པའི་ཚེས་12གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་སེམས་ཁམས་བདེ་ཐང་གི་ཉིན་མོ་ལ་དམིགས་བསལ་གསུང་འཕྲིན་སྩལ་བ་དང་། གཞན་ཡང་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལ་འཚམས་འཕྲིན་སྩལ་འདུག། ཚེས་10གི་ཉིན་ཏེ་འཛམ་གླིང་སེམས་ཁམས་བདེ་ཐང་གི་ཉིན་མོ་༸གོང་ས་མཆོག་གིས་མིའི་རྣམ་དཔྱོད་ཀྱི་བསམ་བློ་ལས་སེམས་ཀྱི་བདེ་སྐྱིད་དང་རེ་དོགས་ཡོང་བའི་ཆ་རྐྱེན་གཉིས་ཀ་ཡོད་དུས། བདག་གཞན་མཉམ་བརྗེ་དང་རྐྱེན་ངན་དགེ་བའི་གྲོགས་སུ་འགྱུར་བའི་གོ་སྐབས་ཡོད་ཅིང་། ལྷག་པར་དུ་ད་ལྟའི་ནད་ཡམས་ཀྱི་དུས་ཚོད་ཐབས་སྡུག་པོ་འདི་ལ་ལྡོག་མེད་ལས་ཀྱི་སྡུག་བསྔལ་དང་ལེན་དང་། མ་འོངས་པ་དེར་སྔོན་འགོག་བྱ་ཐབས། སྨན་པ་དང་ཚན་རིག་པ། ནད་གཡོག་སོགས་ཀྱིས་ལས་དོན་རྒྱ་ཆེན་སྒྲུབ་བཞིན་པ་དེ་གཞན་ཕན་གྱི་བྱ་བ་ཡིན་པ་བསམ་ནས་མུ་མཐུད་ནས་ཧུར་སྐྱེད་གནང་རྒྱུ་གལ་ཆེ་བའི་སྐོར་བཀའ་སྩལ་ཡོད་པ་དང་། ནད་ཡམས་ཞི་བར་སྨོན་ལམ་གསུང་གི་ཡོད་པའི་བཀའ་སྩལ་འདུག། ཡང་ཚེས་20གི་ཉིན་གྱི་གསུང་འཕྲིན་གཞན་ཞིག་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པར་ཡིད་ཆེས་བརྟན་པོ་ཡོད་པས། འཛམ་གླིང་ན་བཀྲེས་ལྟོགས་ཀྱི་དཀའ་ངལ་ཉུང་དུ་གཏོང་སླད་ལས་འགན་གལ་ཆེ་སྒྲུབ་བཞིན་པར་ངོས་འཛིན་གྱི་ཐོག་ནས། ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འཛམ་གླིང་བཟའ་འབྲུའི་ལས་འཆར་ལྷན་ཚོགས་ལ་ཕུལ་བ་ཞིག་ཡིན་པ་དགོངས་པ་བཞེས་བཞིན་པའི་སྐོར་དང་། འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མི་གཅིག་ཀྱང་བཀྲེས་ལྟོགས་ཀྱི་རྐྱེན་པས་ལྟོགས་ཤི་མི་ཐུབ་པའི་འབད་བརྩོན་བྱ་བ་ལ་སེམས་ཤུགས་སྐྱེད་ཀྱི་ཡོད་པའི་ཐུགས་རེ་གནང་གི་ཡོད་པའི་སྐོར་གསུང་འཕྲིན་སྩལ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་གྱིས་སྲིད་འཛིན་གྱི་འོས་བསྡུ་བསྐྱར་དུ་འགོ་བཙུགས་ཡོད་པ་དང་། རྒྱ་ནག་གི་ནད་ལས་ཐར་ཐུབ་ཡོད་ཅེས་བརྗོད་འདུག། དེ་རིང་གཟའ་ཟླ་བའི་ཉིན་ནས་ཨ་མི་རི་ཀའི་ཧྥི་ལོ་རི་ཌ་ནས་འགོ་འཛུགས་ཀྱི་ཐོག་ནས་སྲིད་འཛིན་ཁྲི་རམ་གྱིས་གཟའ་མིག་དམར་གྱི་ཉིན་ལ་ཕེན་སི་ཝེ་ནི་ཡ་དང་། གཟའ་ལྷག་པའི་ཉིན་ལ་ཨེ་ཝན་མངའ་སྡེ་བཅས་སུ་རིམ་པས་སྲིད་འཛིན་གྱི་འོས་བསྡུའི་དྲིལ་བསྒྲགས་གཏམ་བཤད་གནང་རྩིས་ཡོད་པ་རེད། འདི་ནི་སྲིད་འཛིན་ཁྲི་རམ་ལ་ཏོག་དབྱིབས་ནད་ཡམས་འགོས་པའི་གནས་ཚུལ་སླེབས་པ་དང་། སྨན་ཁང་དུ་ཉི་མ་གསུམ་གྱི་རིང་བཞུགས་པ་བཅས་ཉིན་10འི་རྗེས་སུ་བསྐྱར་དུ་དྲིལ་བསྒྲགས་ཀྱི་ལས་འགུལ་འགོ་བཙུགས་པ་ཞིག་ཡིན་པ་རེད། སྲིད་འཛིན་ཁྲི་རམ་གྱིས་ཁ་སང་གཟའ་ཉི་མའི་ཉིན་ལ་ད་ལྟ་ཁོང་གི་གཟུགས་གཞི་བདེ་ཐང་ཡིན་པ་དང་སྨན་ལ་བརྟེན་གྱི་མེད་པར་བརྗོད་དེ། ངས་འཇིགས་སུ་རུང་བའི་རྒྱ་ནག་གི་ནད་ཡམས་འདི་ལ་རྒོལ་ཐུབ་ཡོད་ཅེས་གསུངས་ཡོད་པ་རེད། This terrible China virus, as we call it. ཡང་སྲིད་འཛིན་ཕོ་བྲང་གི་ཆེས་མཐོའི་སྨན་པས་ཀྱང་སྲིད་འཛིན་གྱི་ཏོག་དབྱིབས་ནད་ཡམས་སྐོར་མི་གཞན་ལ་འགོ་གི་མེད་པ་གི་སྐོར་གསལ་སྟོན་བྱས་པ་ལ་མ་བརྟེན་པར། སྲིད་འཛིན་ཁྲི་རམ་གྱིས་ཏོག་དབྱིབས་ནད་ཡམས་ལ་འཛིན་པའི་རྣམ་འགྱུར་ལ་ཨ་རིའི་ནང་སྐྱོན་བརྗོད་བྱེད་མཁན་བྱུང་གི་ཡོད། ད་ལྟའི་བར་དུ་ཨ་རིའི་ནང་དུ་ཏོག་དབྱིབས་ནད་ཡམས་ཕོག་མཁན་མི་གྲངས་ས་ཡ་7་དང་70000བྱུང་ཡོད་པ་དང་། འཆི་སྐྱོན་བྱུང་བའི་མི་གྲངས་དེ་2104000བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་མཁན་རེད་ཅེས་ཉེས་འཛུགས་བྱས་ཏེ་བཙོན་འཇུག་ཐེངས་གཉིས་ལ་བྱས་མྱོང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་ད་ལྟའི་ཆར་ཛ་དྲག་ངང་ཡོད་པ་རེད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ལ་ནད་བྱུང་སྟེ་རྒྱ་ནག་གཞུང་གིས་གློད་གྲོལ་བཏང་བ་གང་ཡིན་ཤེས་རྟོགས་མེད་ཀྱང་། གློད་གྲོལ་བཏང་ནས་ཉི་མ་ཁ་ཤས་ལས་མ་འགོར་བའི་ད་ལོའི་ལོ་སྟོད་ལ་ཚེ་མགོན་རྒྱལ་ལགས་ཟི་ལིང་གི་སྨན་ཁང་ཞིག་གི་ནང་ཛ་དྲག་གི་སྨན་བཅོས་བྱ་དགོས་བྱུང་ཡོད་པ་གནས་ཚུལ་བྱུང་ཡོད། གནས་ཚུལ་ཡོང་ཁུངས་ཚོས་བརྗོད་ན་མཁྲིས་ནད་ཡིན་ཚུལ་བཤད་ཡོད་པ་རེད། ཚེ་མགོན་རྒྱལ་ལགས་མུ་མཐུད་ནས་དོ་དམ་འོག་ཡོད་པས་འབྲེལ་ཡོད་མི་སྣ་ཚོས་གནས་ཚུལ་གསང་བ་བྱ་དགོས་བྱུང་བཞིན་པ་རེད། ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་། ཚེ་མགོན་རྒྱལ་ལགས་ཀྱི་སྐུ་གཟུགས་གནས་སྟངས་ཐད་ལ་བློ་འཚབ་ཡོད་ཅིང་། རྒྱལ་སྤྱིའི་སྤྱི་ཁྲིམས་ལྟར་རྒྱ་ནག་གཞུང་གིས་ཚེ་མགོན་རྒྱལ་ལགས་ལ་སྨན་བཅོས་བྱ་རྒྱུའི་མཐུན་རྐྱེན་བསྐྲུན་དགོས་པ་གི་དགོས་འདུན་བཏོན་འདུག། ཚེ་མགོན་རྒྱལ་ལགས་སྤྱི་ལོ་2016ལོ་ལ་བཟུང་སྟེ་2019ལོའི་ལོ་མཇུག་ལ་གློད་གྲོལ་བཏང་ཡང་མུ་མཐུད་ནས་དོ་དམ་འོག་ཡོད་པ་དང་། གཞན་ཡང་ཐེངས་དང་པོ་འཛིན་བཟུང་བྱས་པའི་སྐབས་ནི་མདོ་སྨད་གཞོན་ནུ་ཆུ་ཕོ་ཚོགས་པ་བཙུགས་པར་ཉེས་འཛུགས་ཀྱི་ཐོག་ནས་1993ལོར་འཛིན་བཟུང་གིས་99བར་དུ་བཙོན་འཇུག་བྱས་མྱོང་འདུག། སྐད་འཕྲིན་ཚོགས་པ་བཙུགས་ཏེ་དབུལ་ཕོངས་ལ་རོགས་སྐྱོར་བྱས་པ་ནི་ཁྲིམས་འགལ་རེད་ཅེས་རྒྱ་ནག་གཞུང་གིས་སྐྱེ་རྒུ་མདོ་ནས་བོད་མི་གཉིས་འཛིན་བཟུང་བྱས་འདུག། སྐྱེ་རྒུ་མདོའི་སྡོམ་མདའ་ཡུལ་ཚོ་སྐར་ཆེན་རུ་ཁག་དང་པོ་ནས་ཡིན་པའི་བོད་མི་རྡོ་སྐྱབས་དང་གུ་རུ་གྲགས་པ་གཉིས་ནས་ཚོགས་མི་200ལྷག་ཡོད་སའི་སྐད་འཕྲིན་ཚོགས་པ་བཙུགས་ཏེ་བོད་རང་གིས་བཟོས་པའི་ལག་ཤེས་འདྲ་མིན་ངོ་སྤྲོད་དང་། རོགས་དངུལ་བསྡུ་རུབ་ཀྱིས་ཁྱིམ་ཚང་སྐྱོ་བོ་དང་སློབ་ཡོན་མེད་པའི་སློབ་མ་ཚོ་ལ་རོགས་སྐྱོར་གནང་བཞིན་ཡོད་ན་ཡང་། རོགས་སྐྱོར་མ་དངུལ་བསྡུ་རུབ་བྱས་པ་དེ་ཁྲིམས་འགལ་ཡིན་སྐོར་བརྗོད་ནས་འཛིན་བཟུང་གིས་ཡུལ་ཚོའི་ཉེན་རྟོག་ཁང་དུ་ཁྲིད་ཡོད་པ་བཤད་འདུག། ད་ལྟ་ཁོང་གཉིས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་མེད་པ་དང་། སྐད་འཕྲིན་ཚོགས་མི་དང་ཁོང་གཉིས་ཀྱི་གནས་སྟངས་ལ་འབྲེལ་ཡོད་མི་སྣ་ཚོས་བློ་འཚབ་བྱེད་བཞིན་འདུག། རྒྱ་ནག་གི་སྒྱུ་རྩལ་བ་ཞིག་གིས་གངས་རིན་པོ་ཆེ་དང་སྦྱར་བའི་སྒྱུ་རྩལ་གྱི་ལས་གཞི་ལ་བོད་མི་ཚོས་སྐྱོན་བརྗོད་དྲག་པོ་བྱེད་ཀྱི་འདུག། རྒྱ་ནག་གི་སྒྱུ་རྩལ་བ་ཀྲང་ཧན་ཟེར་བས་གངས་རིན་པོ་ཆེའི་འདབས་ཀྱི་ཞི་བདེ་དང་མཐོ་སྒང་གི་འབྲས་བུ་ལ་སོགས་པའི་སྒྱུ་རྩལ་བརྩམས་ཆོས་བཞེངས་སྐྲུན་བྱས་པ་དེར་བོད་ཀྱི་སྒྱུ་རྩལ་བ་ཚོས་གངས་འདབས་སུ་འགྱིག་དང་ལྕགས། ཚོན་རྩི་སོགས་ཀྱི་བྱེད་སྒོ་དེ་དག་ལ་གཞུང་འབྲེལ་ཐོག་ཁོར་ཡུག་སྲུང་སྐྱོབ་ལས་དོན་སོགས་ལ་ལྟ་རྟོག་བྱས་ཡོད་མེད་དང་། བོད་མིའི་དད་འདུན་ལ་ཕོག་ཐུག་གཏོང་མིན་ལ་བསམ་བློ་བཏང་ཡོད་མེད་སོགས་ཀྱི་དྲི་བ་འདོན་གྱི་འདུག། ཡང་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་དང་རྒྱ་རིགས་སྒྱུ་རྩལ་བ་ཨེ་ཝེ་ཝེ་སོགས་ཀྱིས་བོད་མི་ཚོ་གངས་རིན་པོ་ཆེར་མཇལ་སྐོར་དུ་འགྲོ་བ་ལ་ཆོག་མཆན་དང་ཡིག་ཆ་སྤྲོད་མིན་སོགས་རྒྱ་ནག་གཞུང་གིས་ཁྲིམས་སྒྲིག་གཞི་གི་འགག་འཕྲང་དོག་མོ་བརྒྱུད་དགོས་ཀྱང་། སྒྱུ་རྩལ་ལ་ཁ་གཡར་བའི་རྒྱ་རིགས་ཚོས་གངས་འདབས་སུ་གད་སྙིགས་སྤུངས་ཆོག་པ་དང་། གངས་རིན་པོ་ཆེ་ཡོད་ས་ལ་གང་འདོད་ཅི་འདོད་བྱེད་ཆོག་པའི་གནས་སྟངས་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། རྒྱལ་སྤྱིའི་རྒྱས་སྤྲོས་ཅན་གྱི་བཟོ་ཚོང་ཁང་ཌི་ཨོར་དང་ལུའུ་ཝི་ཁྲང་སོགས་ཀྱིས་གནད་དོན་འདི་དག་ལ་དོ་སྣང་བྱེད་བཞིན་མེད་པར་སྐྱོན་བརྗོད་བྱས་འདུག། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དམིགས་ཡུལ་དང་སེམས་ངན་བཅངས་པའི་ཐོག་ནས་ཐའེ་ཝན་པ་ཚོ་ལ་གསང་ཉུལ་བ་ཡིན་པའི་ཞྭ་མོ་ནག་པོ་གཡོག་བཞིན་པ་དེ་ལ་ཐའེ་ཝན་གཞུང་གི་ངོས་ནས་སྐྱོན་བརྗོད་དྲག་པོ་བྱས་འདུག། གཟའ་ཉི་མ་སྟེ་ཚེས་11གི་ཉིན་ལ་སྤྱི་ལོ་2019ལོའི་ཕྱི་ཟླ་8པའི་ནང་རྒྱ་ནག་གི་ཧྲིན་ཀྲིན་གྲོང་ཁྱེར་ནས་འཛིན་བཟུང་བྱས་པའི་ཐའེ་ཝན་པ་ལུའུ་མིང་ཅུན་ལ་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་དུ་ནག་ཉེས་ངོས་ལེན་བྱེད་དུ་བཅུག་ཡོད་པ་ཟེར་ཏེ་ལེ་ཚན་ཞིག་བཟོས་ཡོད་པ་དང་། རྒྱ་ནག་གཞུང་གིས་ཐའེ་ཝན་རང་བཙན་གྱི་ལྟ་བ་འཛིན་མཁན་ཚོས་ཧོང་ཀོང་གི་གྲུ་གཟིངས་ནང་དུ་ཞུགས་ཏེ་མེས་རྒྱལ་ཁ་བྲལ་གཏོང་ཐབས་དང་། དེ་འདྲའི་ཐབས་ཤེས་འཐེན་མཁན་གསང་ཉུལ་བ་100ལྷག་འཛིན་བཟུང་བྱས་ཡོད་པ་བཤད་འདུག། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།